ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ཡང་བསྐྱར་ད་བརྙན་ཐུང་འདིའི་བརྒྱུད་ནས་ངས་ཡང་ཚིག་ཁ་ཤས་ཤིག་ཞུ་འདོད་བྱུང་སོང་། ད་ད་ལྟ་ག་རེ་ཟེར་དགོས་རེད། གནད་དོན་མང་པོ་ཅིག་འདུག་ད་ཡིན་ནའི་དེ་རིང་ངས་དམིགས་བསལ་གྱི་དེ་རིང་གི་འདི་ད་ངས་བརྙན་ཐུང་འདི་ད་ལྟ་ནིའུ་ཡོག་ནིའུ་ཇར་སི་ང་རང་ཚོ་མི་མང་ས་གནས་ཀྱི་ད་ནིའུ་ཡོག་ནིའུ་ཇར་སི་མི་མང་ཚོ་ལ་ཡང་དམིགས་བསལ་ཞུ་ཡ་ཡིན། ད་ག་རེ་ཡིན་དེ་རིང་ངས་དེ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ད་ལྟ་དེ་ད་གཟའ་པ་སངས་ལ་ཟེར་དགོས་རེད་པ། པ་སངས་དགོང་དག་ད་སྤྱི་ཟླ་24་འཁེལ་ཡོད་ས་རེད་ཕལ་ཆེར། རྩ་ཆེ་སྤེན་པ་སྤེན་པ་འཁེལ་གྱི་མེད་འགྲོ། 24་དེ་པ་སངས་སྤེན་པ་ཅིག་གང་ཅིག་འཁེལ་གྱི་འདུག་རེད་པ། ད་གང་ལྟར་ད་དེ་ལ་ཡ་དེ་རིང་ང་ཚོ་དེ་ད་སྤྱི་ཁང་ལ་ཡ་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་ལ་ཡ་ད་གང་ལྟར་ང་རང་ཚོ་གི་སྲིད་སྐྱོང་ད་རིང་དེ་ཕེབས་ཀྱི་ཡོད་པ་འདྲ། ད་ཕལ་ཆེར་ཁོའི་མཐའ་མ་དེ་ཆགས་ཀྱི་རེད་ད་རིང་རེད་པ། ད་ངས་དེ་རིང་དེ་ཁོ་རང་ཕེབས་ཀྱི་ཡོད་རེད་ཟེར་ནས་དམིགས་བསལ་གྱི་ཞུ་དགོས་ཡ་དེ་ཡང་མི་མང་མང་པོ་ཅིག་ག་རེ་ཡིན་ན་བསམ་སྲིད་ཀྱི་རེད་པ། དེ་ཕེབས་ཡ་དེ་ལ་ཡ་ག་རེ་བྱས་རེད་ཟེར་ན་ད་ཁོ་རང་ད་ལྟ་དེ་ཡོང་ཡ་དེ་ད་ཅིག་གཞུང་འབྲེལ་གྱི་བྱས་ནས་ཡོང་པ་ཡིན་ཟེར་གྱི་ཡོད་རེད་པ། ད་ཁ་སང་ནས་ཁོ་འགྲོ་གི་ཡིན་བཤད་བསྡད་སོང་ཨ། ད་དེ་རིང་དེ་ལ་ཡ་དངོས་གནས་བྱས་ན་ཡོང་དགོས་ཡ་ད་ཡོད་མ་རེད་དེ། ད་ཁོས་དེ་དུས་ཚོད་མང་པོ་ཞིག་བཏང་ཅིག་ཁོ་དེ་དེ་རིང་དེ་ད་འགྲོ་སོང་ཆེན་པོ་ཞིག་བཏང་ནས་གཞུང་དངུལ་འགྲོ་སོང་བཏང་ནས་དེ་ལ་ཡོང་གི་ཡོད་རེད་ད། ད་དེ་ཡོང་ཡ་དེ་ངས་མི་མང་ཚོ་ལ་ཡ་ག་རེ་བྱས་ནས་གཟབ་གཟབ་བྱེད་ཞུ་གི་ཡོད་རེད་ཟེར་ན། ད་ཁ་སང་ཁོ་ཕ་གིའི་སྲིད་སྐྱོང་ཕ་གིའི་ལྷོ་ཕྱོགས་ལ་མར་ད་ཕྱིན་བྱས་ཨ་ནི་རྦད་དེ་སྐོར་སྐྱོད་བྱེད་ག་ཕྱིན་བྱས་ཨ་ནི་ཡར་ཡོང་ད་ཁོ་རང་གི་ཡི་གེ་ཟེར་གྱི་རེད་པ། དྲུང་ཡིག PA། ད་ད་ག་ནང་བཞིན་ཁ་སང་ཕ་གིའི་ལྡི་ལི་དོན་གཅོད་ལ་ཡ་བཞུགས་པ་རེད་ས། ད་ཕ་གིའི་ལྡི་ལི་དོན་གཅོད་ལ་བཞུགས་པའི་སྐབས་འདི་རྣམས་འདི་སྐབས་ཀྱི་དེ་དུས་ཀྱི་ལྡི་ལི་དོན་གཅོད་ལ་བསྡད་མཁན་གྱི་ད་ཕེབས་བསྡད་པའི་སྐབས་ལ་ཡ་ཁོ་རང་ཉིད་གཡོག་པོ་རྒྱུག་མཁན་གྱི་ད་འདི་གའི་ལས་བྱེད་ཚང་མ་ལོ་ལས་བྱེད་མང་ཆེ་བ་ན་བསྡད་ཤག་ཁོ་རང་གི་དྲུང་ཡིག་མོ་ཊ་བཏང་མཁན་ད་མང་པོ་ཞེ་པོ་ཅིག་འདི་གཡས་གཡོན་གྱི་ཁོ་རང་གི་ད་མི་ད་གཡོག་པོ་རྒྱུག་མཁན་ཟེར་དགོས་རེད་པ། འདི་གའི་ཚང་མ་ལ་ད་ཀོ་བིད་19་དེ་ན་བསྡད་འདུག་པ། ན་ཚ་འགོས་ནས། ད་སྲིད་སྐྱོང་ཁོ་རང་ཁབ་གཉིས་རྒྱབ་ཁབ་གཉིས་ཀ་རྒྱབ་ཚར་བ་ཡིན་ཙང་། ཁོ་རང་མ་ན་བ་བྱས་ཁོ་རང་ན་གི་ན་ནས་ན་ཚ་དེ་མི་ལ་ཕར་བསྐུར་གྱི་འདུག་པ། ན་ཚ་དེ་ད་མི་མང་པོ་རྡ་རམ་ས་ལ་ཁོ་རང་གི་གཡས་གཡོན་གྱི་མི་མང་པོ་ཅིག་ན་བསྡད་འདུག་པ། ད་ད་རེས་ཉེ་ཆར་ལྷོ་ཕྱོགས་ལ་ཡ་མི་གའི་ཧུན་སུར་ལ་ཡ་ད་སྤོ་ཅིག་གྲོངས། མི་མང་པོ་ཞེ་པོ་ཅིག་ན་བ་རེད་པ། ད་ནད་ཡམས་ཞེ་པོ་ཅིག་ཐོན་པ་རེད་པ། ད་རྡ་རམ་ས་ལ་ཡར་སླེབས་ནས་ཁོ་རང་ལས་བྱེད་མང་པོ་ཅིག་ན། ད་ད་ག་ནང་ཚུར་མ་ཡོང་གོང་ལ་ལྡི་ལི་དོན་གཅོད་བསྡད་པའི་སྐབས་ལ་ཡ་ལྡི་ལི་དོན་གཅོད་ཀྱི་ལས་བྱེད་མང་པོ་ཞེ་པོ་ཅིག་ན་འདུག་པ། པོ་སི་ཊིབ་ན་འདུག་པ། པོ་སི་ཊིབ། ད་དེ་འདྲའི་ཅིག་གི་ན་གི་ཡོད་པ་ཡིན་ན་འདི་གི་ཚང་མ་བློས་བཏང་ནས་རྡོག་རོལ་རང་བཏང་ནས་མིའི་ཚེ་སྲོག་རྡོག་རོལ་བཏང་ནས་ད་ང་ཚོ་དེ་ནིའུ་ཡོག་ལ་ཡང་མི་མང་འཛོམས་བཅུག་ནས་གང་ལྟར་ཐུགས་རྗེ་ལེགས་འབུལ་ཡིན་ན་ཅིག་དགོས་ཡོད་ཚེ་ཐུགས་དམིགས་བསལ་གྱི་དེ་མི་མང་འཛོམས་བཅུག་ནས་དེ་ཕུན་ཚོགས་སྡེ་བཞི་ལ་ཡོང་ཡང་མི་མང་པོ་ཞིག་སྐད་བཏང་། ད་ག་འདི་ནང་ལ་ཁ་སང་མི་དེ་གི་སུ་རེད། སྒང་སྨད་ཡེ་ཤེས་ཟེར་མཁན་དེ་ཚོགས་གཙོ་གཞོན་པ་རེད་འདུག་པ། ཁོ་རང་གིས་ད་ཚོགས་པ་རེ་རེ་ནས་མོ་ཊ་གཉིས་གཉིས་ཁྲིད་ཤོག་མོ་ཊ་རེ་རེ་ཁྲིད་ཤོག་ཟེར་གྱི་འདུག་པ། ཚོགས་པ་རེ་རེ་ནས་མོ་ཊ་ཁྲིད་ཤོག་ད་དེ་ག་རེ་བྱས་ཡིན་ཟེར་བར་མོ་ཊ་ཁྲིད་ནི། སྲིད་སྐྱོང་ཁོ་རང་མི་གཅིག་མ་གཏོགས་ཕེབས་ནས་ཡོང་གི་ཡོད་མ་རེད། མོ་ཊ་སྟོབས་ལགས་དེ་ཁྲིད་ནས་ག་རེ་བྱས་རེད་ད། ད་ཡང་ཕ་གིའི་མིག་ཤེལ་ནག་པོ་གོན་དུག་ལོག་ནག་པོ་གོན་ནས་ཡང་གནམ་ཐང་ནས་ཡང་པར་བརྒྱབ་ནས་མཉམ་བྱས་ཡིན་ཟེར་གྱི་ཡོད་རེད་པ། ད་གང་ལྟར། མོ་ཊ་ནག་པོ་བང་བསྒྲིགས་ཡོང་ཡིན་ཟེར་དེ་ད་དེ་དོན་དག་ཡིན་དེ་པར་བརྒྱབ་ནས་མོ་ཊ་བང་བསྒྲིགས་ནས་ཡོང་ད་ང་ཚོ་ཡོད་མདོག་མདོག་རེད་པ། རེད་པ། དེ་སྟོན་ཡ་རེད་པ། རེད་པ། ད་རིང་དངོས་གནས་བྱས་ན་སྲིད་སྐྱོང་འདིར་ཡོང་ནས་ད་རིང་བོད་རིགས་ཚོགས་པའི་གི་ག་རེ་ཟེར་དགོས་རེད། ཅིག་ལས་ཤོག་སྒང་ལ་ཡི་གེ་ཞིག་བཏང་ཡོང་གི་འདུག་པ། དམིགས་བསལ་གྱི་ད་རྦད་དེ་མཁས་དབང་འབུམ་རམས་པ་བློ་བཟང་སེང་གེ་ལ་ཡ་ད་རྦད་ཆེ་བསྟོད་ཡིན་ན་ཞུ་གི་རྦད་ཅིག་ཕུལ་གི་ཡིན་ཟེར། དེ་ཡང་ཕུལ་སྟངས་དེ་ཡ་རྦད་མི་མང་ཚང་མའི་གི་ཚབ་བྱས་བྱས་ད་གང་ལྟར་ཕུལ་གི་ཡོད། ད་དེ་འདྲ་ཅིག་སྔོན་ལ་བྱས་པ་ལ། མི་མང་ཚང་མའི་གི་ཚབ་ཡིན་ཟེར་ལབ་པ་བྱས་པ་ལ་དང་པོ་ཚོགས་པ་དྲུག་གི་མི་མང་ནིའུ་ཡོག་ནིའུ་ཇར་སི་ས་གནས་ཀྱི་ཚོགས་པ་དྲུག་ཆེ་ཁག་དྲུག་གི་ད་ཚང་མ་མཉམ་དུ་ལ་བཀའ་མོལ་ཚོགས་གཙོ་གཞོན་མཉམ་དུ་བཀའ་མོལ་བྱུང་ཡོད་རེད་པས། དེ་ལ་ཡ་ཕུལ་གི་ཡིན་ཟེར་ནས་བཀའ་མོལ་གནང་ཡོད་རེད་པས། འདི་བཀའ་མོལ་གནང་ཡོད་པའི་གོ་ཚོད་གོ་ཡ་ཞིག་ག་མི་འདུག་བ། འདི་ཡོད་པའི་སྐད་ཆ་ཞིག་ག་མི་འདུག་བ། ཁོ་རང་ཚོས་རང་གིས་ཐག་བཅད་ནས་ད། འདི་སྐད་ཆ་ཚོགས་པ་དྲུག་མཉམ་དུ་སྐད་ཆ་བཤད་དགོས་རེད་ཟེར་ཡོང་དུས་སྒང་ལ་འདི་སྐད་བཤད་རྒྱུ་ཡོད་མ་རེད་བཤད་ན་ཁོ་ཚོ་མེད་ཟེར་གི་རེད་ལབ་བྱས། ད་འདི་མེད་ལབ་གི་རེད་བསམ་ནས་ཞེད་ནས་ད་སྐད་ཆ་མ་དྲིས་ནས་ད་འདི་སུ་གུ་ནང་ལ་ཡ་ད། བྲིས་ནས་ཚོགས་པ་ཆེ་ཁག་དྲུག་གི་ཡིན་ཟེར་ག་ད། མི་མང་གི་ཚབ་ཡིན་ཟེར་ནས་བྲིས་ཡོང་གི་འདུག་བ། གཅིག་འདི་རེད། ད་གཉིས་ནས། བོད་རིགས་ཚོགས་པའི་གི་ཚོགས་གཙོ་ལ་དབང་ཆ་ཅི་ཡང་མེད་པ་བྱས། ད་བ་ད་ཚོགས་གཙོ་ཁོ་རང་ལ་རིགས་གང་ཡོད་ས་མ་རེད་ཅིག་ག་ཚོད་བེག་བོན་ཟེར་ག་ཚོད་ད་མི་རིགས་ཅན་རང་ཤུགས་ཅིག་རང་ཚུགས་བརྟན་པོ་རེད་ཅིག་གང་མེད་མཁན་ཅིག་མི་ཡིན་དང་། ཁོ་ཅིག་ད་ག་ཚོད་རེད་ཁོ་རང་ཅིག་འགོ་ཁྲིད་ཀྱི་ནུས་པ་གང་མེད་མཁན་ཅིག་རེད་འདུག་བ། ད་སྲིད་སྐྱོང་འདྲ་བོ་འདྲ་བོ་རེད་འདུག་བ། ད་དེ་འདྲ་མེད་དུས་གང་ད་ད་ལྟ་ཁོང་ཚོ་གི་བོད་རིགས་ཚོགས་པའི་གི་ཚོགས་གཙོ་དང་ཁོ་ལ་ཁ་འགན་དབང་ཆ་མེད་པ་ཅིག་ཚུར་དེ། ད་ལྟ་སྒང་སྨད་ཡེ་ཤེས་ཟེར་ཡ་དང་བསྟན་འཛིན་དབང་ཕྱུག་ཟེར་ཡ་དང་གཅིག་འདུག་བ། མི་གཅིག་བ་སྐད་ཕ་བོ་ཆེ་ཕོ་ལོ་མོ་ལོ་ཟེར་ཆོག་འདི་གཅིག་བྱས། ཨ་ནི་ ད་དུང་གཅིག་རྒྱུད་སྟོད་ཡིན་ན་རྒྱུད་སྨད་གྲྭ་ལོག་ཅིག་རྒྱུད་སྟོད་གྲྭ་ལོག་ཡིན་ཟེར་བ་ཅིག་ཡིན་པ་ཡོད། དངོས་གནས་རེད་ད་ཁོ་རང་ཚོ། ཨོ་དེ་གི་མི་གསུམ་གྱི་ཚོགས་ཆུང་གསར་པ་བཙུགས་རེད་ཟེར་ཨེ་འདྲ་སྤྱི་ཚོགས་ནང་ལ་གོ་ཡ་ཞིག་འདུག་བ་ད་ལྟ། དེ་འདྲའི་གི་ཚོགས་པ་ཅིག་བཙུགས་ནས་ཁོ་རང་ཚོ་གི་ཐག་བཅད་བྱས་ད་གང་ལྟར་རྦད་དེ། འདི་ཁོ་རང་ཚོ་རང་གི་ད་རྦད་ག་ཚོད་མི་མང་གི་ཚབ་ཡིན་ན་བྱས་བྱས་ཟེར་འདི་གི་ད་འདི་ཚོགས་པ་སུ་ཆོལ་ཁ་སུ་གཅིག་ལ་ཡ་སྐད་ཆ་མ་དྲིས་པ་སུ་གཅིག་ལ་མཉམ་དུ་ལ་གོ་བསྡུར་མ་བྱས་ཚོགས་འདུ་མ་ཚོགས་ནས་ཁོ་རང་ཚོ་གསུམ་གྱི་ཐག་བཅད་ནས་ད་གང་ལྟར་སྲིད་སྐྱོང་ཡོང་ཡ་ལ་འགྲོ་སོང་མི་མང་གི་དངུལ་འགྲོ་སོང་གཏོང་ན་འདི་བཏང་པར་ཆེ་རེ་ཆེ་ཚེ་ག་ས་ག་ལ་སྦྱར་ཞུ་བའི་སྦྱར་ནས་ད་ཆེ་བསྟོད་ཕུལ་གི་ཡིན་ཟེར་བ་རེད་བ། བ། ད་ནད་ཡམས་སྲིད་སྐྱོང་གི་ད་ལྟ་ཕ་གིའི་པ་ནེ་ཚུར་ཡོང་པའི་སྒང་ལ་ཡ། རྒྱ་གར་ལ་ཁོ་རང་གི་ལས་བྱེད་ཚང་མ་ན་ཁོ་རང་གི་ནད་ཡམས་ད་ནད་ཡམས་འདི་འདྲ་ཞིག་བཀོད་ཤོག་ད་ཁྱབ་སྡོད་ཁྱབ་ནད་ཡམས་ཁྱབ་པའི་བྱས་ཤག་ར་བ། ད་དེ་ལ་ང་ཚོ་ནིའུ་ཡོག་ནིའུ་ཇར་སི་མི་མང་འདི་ག་དེ་ཕྱིན་པ་མང་པོ་ཕྱིན་པ་ཡིན་ན། ད་ནད་ཡམས་འགོ་གི་མ་རེད་པས། དང་པོ་དེ་གཅིག་དེ་རེད། འདི་ང་ཚོགས་པ་ཚོ་བསམ་བློ་བཏང་ཡོད་རེད་པས། གཅིག་དེ་རེད། གཉིས་པ་དེ་ད་ངས་ཞུ་ཡ་དེ་ཚོགས་པ་ཆེ་ཁག་སུ་གཅིག་ལ་སྐད་ཆ་མ་དྲིས་ནས་ནིའུ་ཡོག་ནིའུ་ཇར་སི་མི་མང་གི་ད་ཚབ་བྱས་ནས་ཆེ་བསྟོད་ཞུ་གི་ཅིག་ཕུལ་གི་ཡིན། ད་ག་རེའི་དོན་དུ་ཆེ་བསྟོད་དེ་ག་རེ་ཆེད་དུ་ཕུལ་གི་ཡོད་རེད། དང་པོ་དེ་ལ་རེད་བ། སྲིད་སྐྱོང་ད་ལྟ་དངོས་གནས་བྱས་པ་ཡིན་ན་ད་ལྟའི་གི་བོད་མི་སྒྲིག་འཛུགས་ཀྱི་ད་སྦོ་ལུག་བཅུག་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་དམངས་གཙོ་ཁོ་རང་སྦོ་ལུག་བཅུག་ནས་ཁྲིམས་ཁང་ཁོ་རང་ཁྲིམས་ཞིབ་པ་ཚང་མ་འཕོ་འགྱུར་དང་གང་བྱེད་འདི་བྱེད་མེད་པ་བྱས་ནས་མི་མང་ཚང་མ་སེམས་འཚབ་ལ་སླེབས་བསྡད་ཡ་ཅིག་གདམ་ས་ལ་ནང་ད་ག་རེ་བྱེད་དགོས་མེད་ཧ་མ་གོ་ཅིན་འདི་དུས་ཚོད་ཅིག་སླེབས་བསྡད་ཡོད་ད། འདི་འདྲའི་ཅིག་ལ་འདི་འགན་མ་འཁྱེར་བའི་ཆེད་དུ་ཡང་འདི་ལ་གཡོལ་ནས་རྐང་བཙུགས་ནས་འདུག་བ་ཅིག་ལ་ད་འདི་ས་དུས་ཚོད་འདི་འདྲའི་ཅིག་ལ་ཡ་དུས་ཚོད་འདི་འདྲའི་ཅིག་ལ་ན་ད། དེ་ཡོང་ནས་ལས་འགན་དེ་མ་འཁྱེར་བར་དབུ་ཁྲིད་ཀྱི་འགན་ཁུར་ད་འགོ་ཁྲིད་མཁན་དང་དབུ་ཁྲིད་ཀྱི་བྱེད་དགོས་ཡ་གི་ལས་འགན་ཕ་གིའི་རྐུབ་བཀྱག་སྒང་ལ་བསྡད་ནས་འདི་གི་ལས་འགན་བྱེད་དགོས་ཡ་ཅིག་འདི་མ་བྱས་པ་ཡང་དེ་ལ་ཡ་དེབ་སྒོ་འབྱེད་བྱེད་ཡ། ད་སོ་སོ་ལ་ཡ་ཐུགས་རྗེའི་ལས་འགུལ་ལེན་ག་ཡོང་ཡ། ད་ཡོད་དེ་ཡ་གཉིས་བུ་དུས་ད་བུ་བ་དུ་བ་ཡོང་བ་རེད་བ། དེ་གཞན་གང་མ་རེད་བ། ཐུགས་རྗེའི་ལས་འགུལ་འདི་རེད་བ། དེ་འདྲའི་གཅིག་གི་ད་གང་ལྟར་ངས་ནམ་རྒྱུན་དུ་སྐད་རྒྱབ་བསྡད་ཡ་དེ་རེད་བ། གཅིག་འགོ་ཁྲིད་དང་དབུ་ཁྲིད་ཀྱི་འདི་ནུས་པ་དེ་མི་འདུག་འགོ་ཁྲིད་དང་དབུ་ཁྲིད་ཀྱི་མཚན་ཉིད་ཚང་གི་མི་འདུག་གང་ལྟར་རེད་བ། གཅིག་དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་མགོ་ལ་བསྡད་ད་བོད་མིའི་སྒྲིག་འཛུགས་སྦོ་ལུག་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་རྦད་ཁྱོན་ནས་ད་ལྟ་ཁུངས་འདི་ཁུངས་མེད་པ་ཆགས་བཟོས་བྱས་བཟོས། ཚང་མ་ལ་ཁོ་རང་ཚོ་ཁ་མཐུན་བྱས་ནས་ད་སྤྱི་འཐུས་ཚོགས་གཙོ་རྒྱུན་ལས་དེ་གས་ཁ་མཐུན་བྱས་ནས་སྲིད་སྐྱོང་དེ་ཁོ་རང་ཚོ་ཁ་མཐུན་བྱས་ནས་ག་ད་ཕ་གི་དེ་བོད་མིའི་སྒྲིག་འཛུགས་སྦོ་ལུག་བཅུག་དམངས་གཙོ་སྦོ་ལུག་བཅུག་ནས་དེ་འདྲའི་གཅིག་གི་རྙོག་དྲ་ལངས་པའི་སྐབས་ལ་འདི་གའི་ཚང་མ་ལ་གཡོལ་ནས་ཡང་འདུག་བ་ནིའུ་ཡོག་ལ་ཡོང་བྱས་རེད་བ། གྱར་ནས་ཡོང་ནས་བསྡད། ད་ཡང་མི་མང་མགོ་སྐོར་བཏང་ནས་ཁོ་རང་ཚོ་ཁག་ཅིག་ཁ་མཐུན་བྱས་ནས་ག་ད་བོད་རིགས་ཚོགས་པ་ལ་ཡང་དབང་ཆ་མེད། ང་རང་ཚོ་གི་ནིའུ་ཡོག་ནིའུ་ཇར་སི་གི་ས་གནས་ཀྱི་ག་ཚོད་ད་ཚོགས་པ་ཆེ་ཁག་དྲུག་འདི་ལ་ཡང་འདི་མེད། ག་ཚོད་ད་སྐད་ཆ་མ་བཤད། ཁོ་རང་ཚོ་མི་ཁ་ཤས་ཅིག་གིས་རུག་རུག་བྱས་ནས་གང་ལྟར་རང་སྣང་གང་དྲན་བྱས་ནས་ད་གང་ལྟར་ཕ་གིའི་སྲིད་སྐྱོང་ལ་ཡང་ཆེ་བསྟོད་མི་མང་གི་ཚབ་བྱས་ནས་ཆེ་བསྟོད་ཕུལ་གི་ཡིན་ཟེར་ཏེ་བ་དེ་ཟེར་གི་འདུག་བ། ད་དེ་མི་མང་སུ་ལ་སྐད་ཆ་དྲིས་ཡོད་རེད། ཚོགས་པ་ཆེ་ཁག་དྲུག་སུ་མཉམ་དུ་སྐད་ཆ་དེ་འདྲ་ཨེ་འདྲ་བྱས་པའི་སྐད་ཆ་གོ་ཡ་མི་འདུག་བ། ད་ལྟ་ཁྱེད་རང་ཚོ་གི་ཚོགས་པ་ཟུར་དུ་བཙུགས་ཡོད་རེད། སྐད་ཆ་དེ་འདྲ་ཞིག་གོ་འགྲོ་བསྡད་ཀྱི་འདུག་བ། སྐད་ཆ་གོ་བསྡད་ཀྱི་འདུག་བ། དེ་འདྲ་ཞིག་གོ་ཡ་འདུག་བ། དེ་ཚོ་ཡིན་པ་ཡིན་ན་ད་ཚོ་སྐད་ཆ་ཚབས་ཆེན་སྐད་ཆ་མ་རེད་པས། རང་སྣང་གང་དྲན་གྱི་ལས་ཀ་མ་རེད་པས། སྤྱི་པའི་ལས་ཀ་འདི་སྒེར་གྱི་མིང་ལ་བེད་སྤྱོད་བཏང་ཡ། སྤྱི་པའི་གི་ད་སྡིངས་ཆ་འདི་ཨ་ནི་སྒེར་གྱི་ཆེད་དུ་བེད་སྤྱོད་བཏང་ཡ། ད་སྲིད་སྐྱོང་ཡིན་ན་ད་ག་རེད་བ། ད་ཁོས་རྒྱབ་སྐྱོར་བྱེད་མཁན་ཚོ་ད་ག་རེད་བ། དངོས་གནས་བྱས་ན་བོད་རིགས་ཚོགས་པ་འདི་ནིའུ་ཡོག་ནིའུ་ཇར་སི་མི་མང་ཚང་མས་ཀྱི་ད་བཙུགས་བཞག་པའི་མཉམ་རུབ་ཀྱི་ད་དཀའ་ལས་རྒྱག་བཞག་པའི་ཚོགས་པ་ཅིག་འདི་ད་དེ་འདྲ་སྒེར་གྱི་ཆེད་དུ་བེད་སྤྱོད་བཏང་གི་ཡོད་རེད་བ། དོན་དག་ཡིན་འདི་རེད་བ་ད། རེད་བ། ད་དེ་འདྲ་གི་ངས་གོང་དུ་ཞུས་པ་ནང་བཞིན་མི་མང་གི་ཚབ་བྱས་ནས་ཆེ་བསྟོད་ཕུལ་གི་ཡིན་ཟེར་ཡ་དེ་ལ་ཚོགས་པ་ཆེ་ཁག་དྲུག་མཉམ་དུ་སུ་མཉམ་དུ་སྐད་བཤད་ཡོད་རེད་ཟེར་ནས་སྐད་བཤད་གོ་ཡ་གང་མི་འདུག་བ། སུ་གཅིག་ལ་ཚོགས་པ་ཆེ་ཁག་སུ་གཅིག་སྐད་བཤད་སྐད་དྲིས་དེ་ག་ལ་སྐད་བྱུང་མ་སོང་ན་ཡང་མ་ཤེས་ཡོད་དོ། ཕལ་ཆེ་བ་སྐད་བྱུང་མ་ཟེར་གི་འདུག་བ། རེད་བ། ད་འདི་ཡིན་འདི་གང་ལ་མི་མང་ཚབ་ཆེ་བསྟོད་ཕུལ་ཆེ་བསྟོད་དེ་ག་རེ་བྱས་ནས་ཕུལ་གི་ཡོད་རེད། བོད་མིའི་སྒྲིག་འཛུགས་སྦོ་ལུག་བྱས་ནས་བླུག་བཅུག་དེ་ལ་ཕུལ་གི་ཡོད་རེད་པས། དམངས་གཙོ་གཏོར་བཤིག་བཏང་བ་དེ་ལ་ཕུལ་གི་ཡོད་རེད་པས། ལ་ངའི་སྐད་ཆ་འདི་རེད་ད། དེ་བྱས་ད་ང་ཚོ་ད་ནི་ལྷག་པར་དུ་ནིའུ་ཡོག་ནིའུ་ཇར་སི་མི་མང་ཚོ་གི་དེ་རིང་འདི་ཕུན་ཚོགས་སྡེ་བཞི་ལ་ཡ་འགྲོ་བའི་སྐབས་ལ་སྲིད་སྐྱོང་འཁྲིས་ལ་མ་འགྲོ་རོགས་བྱེད། སུ་ཡིན་སུ་ཡིན་པས་ན་ལག་ཤུབས་གོན་ཁ་རས་གོན། གདོང་ལ་ཡ་ག་རེ་གོན་དགོས་ན་འབག་གོན་ཅིག་གང་ལྟར་ཚང་མ་ལོག་གི་ལག་ཤུབས་གོན་གང་ལྟར་ནད་རྟགས་མ་འགོས་ཡ་གི་ན་ཚ་མ་འགོས་ཡ་གི་འདི་ག་འདི་འགྲོ་མཁན་ཡོད་པ་ཡིན་ན། རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ན་འགྲོ་མཁན་ཡོད་པའི་ལག་ཤུབས་གོན་ཁ་རས་གོན་ཁ་རས་ཉིས་བརྩེགས་སུམ་བརྩེགས་གོན་ཅིག་གང་ལྟར་འགྲོ་ན་མ་གཏོགས་ཅིག་གི་གང་ལྟར་སྲིད་སྐྱོང་ཁོ་རང་ཁབ་བརྒྱབ་ས་རེད། གང་ལྟར་ནད་པོ་སི་ཊིབ་གི་གང་ལྟར་ཀོ་བིད་19་གི་ཚོད་དེ་འདུག་བ། ཚོད་པའི་རྟགས་འདི་རྡ་རམ་ས་ལ་ལ་ཁོ་རང་ལས་བྱེད་ཚང་མ་ན། ཁོ་རང་གི་ཡིག་སྐྱེལ་དང་དྲུང་ཡིག་ཚང་མ་ན། ད་འདི་ཡང་ལྷག་པ་ལྡི་ལི་དོན་གཅོད་ཀྱི་ལས་བྱེད་ཚང་མ་ན་དེ་དང་ཁོ་ཚོ་མ་ཁོ་ནད་ཚ་བསྐུས་འདུག་བ། ཁོ་རང་ཕྱིན་པ་ན་ཐོན། ད་དེ་རིང་ང་ཚོ་ནིའུ་ཡོག་ལ་ཁྱབ་པ་ཡིན་ན་ད་ང་ཚོ་འདུག་བ་ནིའུ་ཡོག་ནིའུ་ཇར་སི་ནང་ལ་མི་ག་ཚོད་ཡོད་རེད། སྤུ་གུ་ག་ཚོད་ཡོད་རེད། མི་རྒན་པ་ག་ཚོད་ཡོད་རེད། འདི་གི་ན་ཚ་ཁྱབ་ཀྱི་རེད་བ། འོ་འདི་གི་དེ་ལ་ཏན་ཏན་ང་རང་ཚོ་མི་མང་གི་དགོངས་པ་བཞིན་ད་གང་ལྟར་ཕ་གིར་འགྲོ་དུས་སྒང་ལ་གཟབ་གཟབ་ཞེ་པོ་གནང་རོགས་བྱེད་ཞེས་འོ་ངས་འདི་ཞུ་འདོད་བྱུང་རེད་བ། བྱས་ཙང་ནིའུ་ཡོག་ནིའུ་ཇར་སི་མི་མང་ད་ང་ཚོ་མི་མང་གི་ད་ག་ད་ངོས་ནས་ཅིག་གཟབ་གཟབ་བྱེད་དགོས་ཡ་དུས་ཚོད་རེད་ཤག་མ་གཏོགས་ཅིག་གི་མི་ཁོ་རང་དང་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་ཁག་ཅིག་བེད་འཁྲབ་བྱས་ད་འདྲ་མི་འདྲ་བྱས་ཡོང་གི་འདུག་བ། ཨོ་དེ་ཚོ་རིགས་ང་ཚོ་མི་མང་གི་ད་ག་དོ་སྣང་གནང་ནས་ག་ད་དེ་གི་ད་དེ་འདྲ་བྱེད་ཀྱི་འདུག་ཟེར་ཅིག་ངས་དེ་རིང་འདི་ཞུ་འདོད་བྱུང་སོང་། ད་ངས་དེ་རིང་ངས་འདི་ལས་སྤྲོས་ཏེ་ད་རྒྱས་པོ་ཞུ་གི་མེད། ཨ་ནི་ཡང་མ་འོངས་པ་ལ་ག་ལེ་བཅར་ནས་ཞུ་གི་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་ལ་ཡ་ཨ་ནི་ག་སོ་རེ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།